བཟོ་རེད། མོ་ཁོ་རང་དེ་རིགས་རེད་ཤག་ངོ་སོའི་མིག་དཔེ་ཡག་པོ་གཏོང་། ནང་གིན་འོ་ལེའོ་མ་ར་ད་ང་ཚོ་ད་རེད། འོ་ད་ད་ནང་ང་ག་རེ་མ་ཐོན་ཡིན་ནང་མ་ར། ཨ་ནི་དེ་རིང་ང་ཚོ་ག་བ་འགྲོ་ལ་ང་ག་བ་འགྲོ་ལ་ན། ད་རི་ཛལ་ལེན་འགྲོ་རེད། ལས་དོན་འགྲོ་རེད། ད་ད་བ་སི་འགྲོ་ཡིན། བ་སི་ནང་འཛུལ། ཨ་ནི་ང་ཚོ་འགྲོ་རེད། ད་དུས་ནས་ཞུ་ནམ་ཞིག་དེ་ཞིག་ནང་སུ་འགྲོ་དེ་རིང་ང་ཚོ་འགྲོ་རེད་ནས། ང་ཚོ་པ་ལེ་ནིང་བཟོས་རེད། དེ་ནས་ང་ཚོ་རོགས་པ་ཚོ་ཁ་ལ་དེ་རི་ཛལ་ལེན་འགྲོ་ལ་ནི། ཡ་ཡ་ད་ང་ཚོ་མ་འགྲོ་དུས་ད་ཅིག་ཞིག་ཡིན་རེད། ཅོ་སི་ཅོ་ཞིག་ཡིན་ཅོ། དེ་ནས་བཟོ་བོ་ཞིག་ནང་སུ་བང་ཞོན་བང་གི་བྱེད་འདུག་འོ་ད་ང་ཚོ་བ་སི་འབྱོར་སོང་། ཆོག་སི་ཆོག་ཞིག་ཡིན་ཆོག་ཆོས་མི་འདུག་ཞིག་ཡིན། ད་ཚོ་ཉི་མ་ཞིག་ཆོག་ཆོས་མི་འདུག་ཞིག་ག་དེ་སོང་། ད་ཅ་ལག་ཤ་ཚ་ཡིན། བ་སི་ཡོད་ཞིག་ན་བ་སི་ཡིན་ཆགས་རེད། ད་ཚོ་དུས་ཆགས། དེ་བ་སི་མི་འདུག་བ་སི་ཡིན་ཆགས་རེད། ངས་བ་སི་ལས་སོ་བ་སི་དེ་རེད། HRTC བ་སི་དེ་རེད། ད་ཚོ་བདུན་ཆགས་བ་སི་ར། ཨ་ནི་ཕར་ཞོགས་པ་ཚོ་དྲུག་པ་ཚོ་བཀྱག་ཡོད་རེད་འདུག་སོ། ཨོ་ད་ང་སླེབས་སོང་རེད། རེད་སླེབས་སོང་། ཞོགས་པ་ང་སླེབས་སོང་། དྲུག་ཤག་ས་བཀྱག་སོང་ར། ད་དེ་དེ་སྒུག་དེ་ཆེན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 ་སྒུག་དེ་ར། རེད་ཆེན་ཆེན་ཐུག་སོང་། ཆེན་ཆེན་ཐུག་སོང་རེད། ཨ་ཡོ། ད་ང་ཚོ་དེ་ཨོ་ཊོ་རྡོ་ཞིག་ལ་གློག་ཨོ་ཊོ་རྡོ་དེ་རག་སོང་ར། སྒོར་མོ་300་ལ་སོང་། རག་སོང་། སྒོར་མོ་300་ལ་བཏང་སོང་། ཨ་ནི་དེ་ཆེན་ཆེན་ཁོ་རང་ཐུག་སོང་། ད་དེ་ཁོ་རང་ནི་ཤ་ག་རེ་ཞུ་ཡིན། འདི་ཕན་གྱི་མེད་ཀྱི་ཤག་ད་དེ་ཁོ་རང་ལག་གི་མི་འདུག་ང་འགྲོ་དེ་ར་དེ་གི་མི་འདུག་དེ་དེ་གི་ཡ་ལ་པེ་མོ་ལ་ནི་ཕོན་ནང་། ད་ང་ཚོ་པེ་མོ་ཞིག་ནང་ནང་ལ་བཟོ་དེ་པེ་མོ་ནང་ནང་དུ་ད་ག་རེ་དེ་གི་ལས་ས་ད་པེ་མོ་ནང་ལ་བསྡད་དེ་པེ་མོ་ནང་འདི་ནང་ལ་འདི་འདུག་ད་འདི་པེ་མོ་མོ་རང་ཕར་ཕྱི་ལོགས་སྒུག་བསྡད་ཤག་ཆུ་ནས་འདི་ཆུ་ནས་འདི་འདྲ་གི་མེད་ཅིག་འདུག་འདུག་པེ་མོ་ཁོ་རང་གྲ་སྒྲིག་རེད་ཤག་དེ་ཆེ་པེ་མོ་ཨེ་ལེན་འགྲོ་བསྡད་རེད། ཆུ་འདི་ཁིག་ཤ་སང་ཤི་ཚོ། ཌི་ཛའི་ན་མ་ཡིན་པ་རེད། རྫི་མ་ཡིན་ནི་ནག་པོ་ཁྱི་ཡིན་ཆགས་སྲིད་ཆགས། ཁོ་ཚོས་ང་འདྲ་ཡོད་ཚོ་དེ་ཡིན་ལ་ཤ་རེད། ང་ཚོ་གེ་སི་མོ་བསྡད་རེད། ཆུ་འདི་ཁིག་ཤ་ཤ་བ་འོ་ལི་འདུག་འདི་ན་འདི་ཟེར། ངས་དང་པོ་གཙང་མ། པེ་མོ་པེ་མོ་གཙང་མ་བཟོས། དུང་དང་གཙང་དུང་དང་དེ། ང་ཚོའི་དེ་རེ་ཤི་ནང་ཡིན་ད་ནི། འདིར་ཁ་འགྲིག་འདུག་ད་ཡིན་ད་ག་ཡིན་ན་ཡིན། འདི་ལ་འདི་ལ་ཡང་བིའུ་ཡོད་དེ། བེག་སའིཌ་བིའུ། འདི་ཕྱི་ནས་ཡང་འདི་ཕྱི་ནས་ཡང་། ཅིག་ཡོང་པེ་ད། ཡོང་པེ་ད་ཤི། ཁྱོད་ཚོ་སོ་སོ་ལ་ཅིག་ཨ་ནི་ང་ཚོ་གསང་སྤྱོད་དེ་གཙང་སྤྱོད་རེད། ཁྱོད་རུམ་འགྲོ་མ་རེད། ཨོ་ཊོ་མེ་ཊིག་འདི། ག་རེ་ཨོ་ཊོ་མེ་ཊིག་ལག་པ་ཡིན་ན་ཆུ་ག་རེ་ཨོ་ཊོ་མེ་ཊིག་ཁྱོད་ན་ཁྱོད་རུམ་ཨོ་ཊོ་མེ་ཊིག་ཅིག་ཡོད་ལ་མ། ཆེན་ནས་ཆེན་ནས་ཁོ་རང་ནི་དབུ་འབྱེད་མཛད་སྒོ་ཞིག་དབུ་འབྱེད་མཛད་སྒོ། མ་རེད་ཁྱོད་ན། མ་ཨོ་ཊོ་མེ་ཊིག་ཅིག་མ་རེད། ག་རེ་ཨོ་ཊོ་མེ་ཊིག་བ་ཅིག་ག་དེ་ནས་མེད། ཁྱོད་རུམ་ལ་ཡོད་ལེ་མ། ཡོད་མ་རེད། ཨ་ཅག་ཨ་ཅག་ཨ་ཅག་འདི་སྐུ་པེ་མོ་ལགས་ཀྱི་མཆོད་ཁང་། ང་ཚོ་མཆོད་ཁང་ནང་ལོགས་དེ་ན་ཕེབས། ནང་ལོགས་མཆོད་ཁང་མཆོད་ཁང་ཚོ་དང་པོ་ཡག་ཞུ་ར། ཨུ་མོ་ཨུ་མོ་ཨུ་མོ་ཨུ་མོ། ཡ་ཡ་ད་དུ། འདི་པེ་མོ་ལགས་ཀྱི་ནི་ཀོམ་བཱ་ཐ་རུམ་རེད་ད་སོ། འདི་ཤེལ་སྒོ་ཤེལ་སྒོ་ཤེལ་སྒོ། ཤེལ་སྒོ་དེ་ཤེལ་སྒོ་དེ། ཤེལ་སྒོ་ལོག་པ་རེད་རེད། ཤེལ་སྒོ་ཤེལ་ལོག་ཅེས་ཀྱང་ཟེར་རེད་ཨ་ཉ། Very good, very good. འདི་ཕ་ག་ཡང་ཕ་ཨ་མ་ཕ་ལ་ནི། ཨ་ལ། ཨོ་སྐད་འོང་ཡ་ད། ཨ་ད་ད་སྐད་འོང་ཡ་ད་ནི། འདི་པེ་མོ་པ་ག་དམ་ལ་རུམ་ལ་སོ། འདི་མ་སི་ཊར་བེ་ཌ་རུམ་རེད་ཤག་མ་སི་ཊར་བེ་ཌ་རུམ། འདི་ཀློ་ཟེ་ཊི་ཆུང་ཆུང་། འདི་ཀློ་ཟེ་ཊི་ཆུང་ཆུང་། Walk in, walk in closet. འདི་ཚུགས་ཀྱི། པེ་མོ་ཁོ་རང་གི་རུམ་འདི་རེད་ཤག་ཨ་ནི་དེ། ཨ་ནི་པེ་མོ་རུམ་འདི་རེད་ཤག་ཨ་ནི་པེ་མོ་གི། Be yourself རེད་ཤག་སུ་དེར། ཝར་ཌོབ་ཆེན་པོ་དུ་ཡོད་ས་དེ་པེ་མོ། དེ་ངའི་སི་པེ་ཤལ་ཅིག་འདུག་སི་པེ་ཤལ། དེ་གི་དེ་ལོག་མི་མི་ཤོང་ཙང་ང་ངོ་ཚ། ཁོ། སྒང་ལ་པེ་མོ་ལན་ཅིག་བྲིས་ཤག་ཨ་ནི། ཨ་ནི་ངའི་པཱ་ལགས་ཡོད་ས་རེད་ཁ་ཡིན་ན། ཡག་པོ་བཟོས་ཤག་ངས་ཅིག་རུམ་རེ་ལས་ཅིག་མི་ཐོག་ནི་རེད་ཤག་ འདི་ལྟ་ན་ངས་ཨར་པིས་སོ། འདི་ག་རླུང་གཙང་མ་བཟོ་རེད། ཨེ་པི་ཡུ་ཕའི། མ་རེད། མ་རེད། ག་རེད། ད་ཕེན་འགྲོ་རང་རེད། ད་ཨེ་ད་ཤུགས་ཆེན་པོ་འོ་དེ་བཞིན། ཨ་ཅོ། ཨ་ལེ། རེ་ཀོ་ནི་རང་ཚོ་ཧ་ཡ་གོ་མ་ས་ཆུ་འདི་ཁོ་རང་གོ་ནི་བ་ད་ཕྱི་ལོགས་ཀྱི་ད་ཤི་ནི། ཕྱི་ལོགས་ཀྱི་ད་ཤི། འདི་བལ་ཀོ་ནི་རེད་ཤག་དེ་ལ་རང་མ་ལ་ཨ་པར་མེན་ཊི་རོ་ཟེར། འདི་མ་རེད། དེ་ལ་ག་པར་པ་ལོཊ་གཅིག་གཅིག་ཉོ་འགྲོ། ས་ཉོ་འགྱུར་དུ་ཕྱིན་འདུག་པ་ལོཊ་གཅིག་གཅིག་དེ་བཟོ་ཞིག་བྷེ་རེག་ཕ་སི་བཀྱག་ཤག་དེ་པད་མ་ཨ་མ་ལགས་ཀྱིས་ཉིན་གཅིག་ཞོགས་པ་ཀ་ལེ་ཀ་ནས། པད་མ་ཞོགས་པ་སྔ་པོ་ལངས་ནས་ཞེ་དྲག་ང་ཚོ་ལ་ཞེ་དྲག་བཟོ་འདུག་ནས་ད་པད་མ་ཨ་མ་ལགས་ཐུགས་རྗེ་གནང་ཟེར་ནས། པད་མ་ཨ་མ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་རེད། ཐུགས་རྗེ་གནང་། འདི་རེད་ཤག་རྒྱ་ཡིག་ལུང་ལ་བསྡད་དེ། ད་ང་ཚོ་པ་རན་ཊ་པ་རན་ཊ་རེད་ཤག कैसा लगा मेरा मजाक? པེན་ཀེག་པེན་ཀེག་ཟ་རེད། འདི་ཧ་ནི་བླུགས་ནས་ཟ་རེད། ཕྱི་ཟླ་འགོ་དབུ་འཛུགས་བྱེད་ཕྱི་ཟླ་དབུ་འཛུགས་བྱེད་འགོ་བཙུགས་ད། ངས་འདི་འགོ་བཙུགས་ཟེར་ནས་རེད། ཆོ་ཕུལ་དུ་ཡོ། ཆོ་ཕུལ་དུ། མ་སུ་མིག་དཔེ་ཡག་པོ་གཏོང་དུ་ཆོ་ཕུལ་དུ། ཨ་རེད། ལྷ་མོ་ལྷ་མོ་སྦྱང་འདོད། ཞུ་ནས་གཅིག་ཡིན་ད། ཙོ། ཞུ་གཅིག་ཡིན་མེད། ད་ལགས་སོ་ཕྱི་ཟླ་འདི་གོ་པེ་ཐུག་སོང་ང་ཚོ། མ་ནི་མ་ལ་ཡིན། ད་འདི་མ་གར་མཐོང་ད་མི་གཞན་པ་ཞིག་དང་འདུག་ཁ་གསལ། ཕྱི་ལོགས་ལ་འདི་རེད་ཤག་སློབ་གྲྭ་འདི་ཁྱིམ་འདུག་འོ་ད་ཡག་པོ་འདུག་གས་ལིན། ད་དཔེ་ཞབས་བྱེད་ཡིན། སོ་མེ་མོ་ཁྱི་འདུག་དེ་ཤི་ན། སོ་མེ་ཁོ་འདྲེ་ནི་སྟེ་འདུག་སོ་མེ་ལ་ལི་རེད་ག་ཚོད། སོ་མེ་ལ་ལི་རེད། ད་ང་ཚོ་ཚ་སོ་ད་ང་ཚོ་ཚ་དོ་རེད་ཡ། ད་ང་ཚོ་འགྲོ་ཡ་ཡིན་གི་ད་ང་ཚོ་ཀེ་མེན་ཊའུན་འགྲོ་བསམ་སོང་ཨ་ནི། ང་ཕར་ལས་ཀ་བྱེད་ཨ་ནི་ལས་ཀ་དེ་བྱེད། ད་ང་ཀེ་མེན་ཊའུན་འགྲོ་བསམ་སོང་ཨ་ནི་མ་སུ་རི་སེང་གེ་འགྲོ་ཡ་བྱེད་ཨ་ནི་མ་སུ་རི་དེ་གོང་ཚད་དེ་གནམ་གཤིས་ཡག་པོ་མི་འདུག་ཨ་ང་ཡིན་ཕྱིན་ད་འགྲོ་ཡ་ཡིན། ད་ང་ཚོ་འགྲོ་ཡ་ཡིན། འདི་ང་ཚོ་འདི་ད་ཞུ་འདི་ཕ་ད་ད་ཕི་ཅིག་འགྲོ་རེད། སྒོ་དེ་ར་གི་སྒོ་དེ་ལྷམ་དེ་ཞིག་ཚང་ཆ་ར་དེ། འདི་མ་འགྲོ་རེད། ང་ཚོ་འདི་མ་ཐོན་ཡིན། ཕྱི་ནས་སྒོ་ཞིག་གི་ད། ང་ཚོ་ད་ལྟ་ཀེ་མེན་ཊའུན་འགྲོ་དགོས་སོང་། གནམ་གཤིས་ལ་ཨོ་སི་འདུག་དེ་རིང་། ཆར་པ་འདུག་ད་ཨོ་སི་འདུག་མ་སུ་རི་ལ་དེ་གོང་ཚད་བཏང་ཡོད་ས་རེད། ང་ཚོ་ད་མ་སུ་རི་འགྲོ་མེད་ར། ད་ང་ཚོ་མ་འགྲོ་ཡ་ཡིན། ཡང་དེ་ནས་ཆུ་པད་མ་ནང་ངོ་འགྲོ་འདུག་ད། ཆུ་འདི་ལ་ས་ཟེར་ད། Let's go. ད་ང་ཚོ་འགྲོ་འདོད་ར། ད་ཆར་པ་སིབ་སིབ་དང་བེད་དང་ཉི་ཟླ་སྤུངས་བཞིན་པ། ཉི་ཟླ་དེ་ལ་འགྲོ་ཡིན། ཆུ་འདི་ཁོང་འདི་སི་ལྷར་སམ་འདི་བྱེད་དོ་ང་ཆུ་ནི། ང་ཚོ་འགྲོ་འདོད་ར། ཁྱོད་ཚོ་འདི་ག་ལི་ག་ལི་ནམ་བར་13་རེད། ཁྱོད་ཚོ་གལ་སྲིད་འདི་ག་ལི་འདི་ག་ན་འདི་ག་ལི་ནམ་བར་13་རེད། འདི་ནང་འཛུལ་ད་ཁྱོད་ཚོ། འདི་ཚོ་མ་ཡོད་ད་འདི། ག་ལི་གྲངས་ཀ་བརྩིས་པ་གཅིག་གཉིས་གསུམ་བཞི་ནི། ང་ཚོ་འགྲོ་འདོད་ར། ཆར་པ་སིབ་སིབ་ཏོ་ཅིག་འདུག་དེ་རིང་། གནམ་གཤིས་འདི་རེད་ཤག་ཚོང་ཁང་མང་ཆེ་སྒོ་བརྒྱབ་ཞོགས་པ་སྔ་པོ་ར་འོ་འདི་ན། ད་ཚོད་11་ཙམ་བྱེད་མཁན་ད། ང་ཀེ་མེན་ཊའུན་འགྲོ་ཡ་རེད། ད་ང་ཚོ་རེད་ལ་རེད་འདི་ག་སོ། འགྲོ་དེ་ར་ཀེ་མེན་ཊའུན། ཀེ་མེན་ཊའུན་ལེན་པ། ལས་ཀ་ད་ཨེ་འདུག་རེད་ཤག་ད་ང་ཚོ་ཁོ་ལ་མི་སང་རེད་ང་ཡིན། ལ་མི་ཞིག་མ་ཡིན། ང་སྐམ་པོ་ཁོ་ལུས་པ་རེད་ང་རེད། འདི་རེད། ཨ་མདོ་ལ་ཕིང་ཁབ། ལ་ཕིང་སོང་ས་མིང་ཨ་མདོ་ལ་ཕིང་ཁབ་རེད་ཤག་པི་ནཊ་སི་ཊབ་ལ་ཕིང་འདུག་ད་ལ་ཕིང་མང་པོ་འདུག་ལ་བ་སི་ཊབ་ལ་ཕིང་། ང་ལ་ཕིང་སྐམ་པོ་རེད། ཆུ་འདི་ལ་ཕིང་མིན་པ། ལོ་པ་ཞིག་ཉོ་ཞིག་འདུག་ས་ནི་ཐེངས་མ་ཉོ་ས། ཐེངས་མ་ཉོ་ས་སོང་རང་ཉོ་ཞིག་བཏང་སོང་རེད། ཡང་ལ་ཕིང་ས་རེད། མི་ཞིམ་སོང་ཞིམ་པོ་འདུག་ལ་པ་རེད་ད་ཡང་སྐམ་པོ་ས་རེད། ལ་ཕིང་ས་རེད། ཨ་མདོ་ལ་ཕིང་ལ་ཞིག་འདུག་ཨ་མདོ་ལ་ཕིང་ཧབ་ལ་འདུག་ཤག་ཀེ་མེན་ཊའུན་རེད། ལ་ཕིང་གི་དབུས་སུ་རེད། འདི་ཁོ་ལ་ལ་ཕིང་བ་ལ་ཡིན་མང་པོ་བཏོན་ཤག་སེམས་གཏོང་སེམས་ལ་སེམས་ཀེ་མེན་ཊའུན། ལ་ཕིང་སྐམ་པོ་རེད་ཤག་ སྐར་མ་གཅིག་སྐར་མ་གཅིག་འགྲོ་ད། ཨོ་ཨ་ནི་ད་ང་ཚོ་ད་ཀེ་མེན་ཊོན་སླེབས་པའི་གཞུག་གུ་ལ་ནི་ད་སྨིན་གྲོལ་གླིང་སྐོར་ར་རྒྱག་འགྲོ་ཡ་རེད། སྨིན་གྲོལ་གླིང་དགོན་པ་རེད་མ་ཉན་འདྲ། རེད། ད་ང་ཚོ་སྨིན་གྲོལ་གླིང་ལ་ད་ང་ཚོ་ནམ་རྒྱུན་ངོ་སླེབས་པ་མ་རེད། ད་ང་ཚོ་ལྡེ་ར་ལྡུན་ལ་དགོན་པ་དུ་བྱེད་ད་ཤོར་པན་ཁྱོད་དེ་ང་ཚོ་ད་ནི་ཡོད་མ་རེད། ད་ང་ཚོ་དགོན་པ་བྱེད་ནས་ད་ང་ཚོ་ཕྱི་ལོགས་མ་བྱེད་ཞེས་སྐོར་ར་ཞིག་རྒྱག་བྱེད་ད། ང་ཚང་མ་སྟོན་དུ་ཞུགས་ར་སྨིན་གྲོལ་གླིང་འགྲོ་ག་ནི་འགྲོ་ཨ་ལགས་སོ། ཏིང་ཏིང་ཞོ། འོ་ད་ང་ཚོ་ནི་མ་འགྲོ་དེ་དགོན་པ་ནང་ལ། ཁ་ཅིག་ནི་ཧྥོ་ཀོ་ཁོ་ཡང་ཆི་ཀན་འདི་ག་འདུག་ཚང་མ་ནི་མ་ལ་གི། ད་ད་དེ། ཨ་ནི་ང་ཚོ་ནང་ལོགས་དེ། ཁྱོད་ཚོ་ཟིན་ན། ཕ་ཡུལ་དེ་གང་གང་དུ་ཁྱིམ་གྱི་རེད། གུ་རུ་རིན་པོ་ཆེ། ཨོ། ཀེ་ནོ་ནང་སྟོང་སིང་ཡོད་དོ་ཞིག་འདུག་ཞོགས་པ་སྔ་པོ་ནས་ར། ཨ་ནི་དེ་སྟོང་སིང་ཡོད་དོ་ཞིག་འདུག་ར། ཡིན་ནའང་ང་ཚོ་ད་གང་སྟོན་ལྟ་ཡི་ཞུ་ར། ང་ཚོ་ད་ནང་ལ་དེ་རིང་དགོན་པ་ནང་བཞག་ནས་རེད། कृपया इस तरफ घुमाइए। ཨ་ལས་इस तरफ ནང་ང་ཚོ་ང་ཅིག་དང་། ལགས་སོ། ཨ་ནི་ཕ་དག་ལ་དེ་གང་སྲིད་ད་ཕ་མགྲོན་ཁང་མང་པོ་རེད། ཨ་ནི་ད་ཕྱི་ལོགས་ནས། ཨ་ནི་དེ་ཡང་གུ་རུ་རིན་པོ་ཆེ་སྐུ་ཐང་། ཀྱང་དུས་ཚོད་ཅིག་ནས་ཤི་ནས་ལས། ཞོགས་པ་སྔ་པོ་དེ་མ་ལས་དེ། ཆུ་འདི་ལ་འདི་ག་ལས་ང་ཚོ་གོང་ས་མཆོག་ཅིག་ཕེབས་སྐོར་རེ་ལས་འདུག་གོང་ས་མཆོག་དེ་ད་ཕེབས་སྐོར་དང་ཤོས་འདུག་ར། དེ་ལས་ནི་ཕེབས་སྐོར་འདུག་རེད་ཟེར་རེད། ཕེབས་སྐོར་ད་སི་བ་སི་མ་འདུག་མ་སུ་རི་སི་གི་ཕེབས་སྐོར་རེད་ཤག་ཁྱོད་ཚོ་ལྟ་ཐུབ་ན་ཧ་གོ་ཡོད་དེ། ཕེབས་སྐོར་གཟིགས་པོ་ཞུ་ཞིག་འདུག HP། ཨོ། དྷ་རམ་ས་ལ་བཞུགས་ར་གོང་ས་མཆོག་དང་པོ། HPA4431། དེ་ནས་བཞག་ཟུར་མ་གཏོང་བར་དེ་དེ་ཤེས་དེ་རེད་ཤག་འཛམ་གླིང་ཞི་བདེའི་སྒྲོན་མེ་བླ་ན་མེད་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་དབང་མཆོག་གི་མཚན་དུ་ཧི་མ་ཅལ་མངའ་སྡེ་སུ་ཕྱི་ལོ་2080ཟླ་9པའི་ཚེས་23དེབ་སྐྱེལ། དེབ་སྐྱེལ་བྱུང་བཞག་རུང་ལ། བེད་སྤྱོད་གནང་བའི་ཕེབས་སྐོར་ཕྱིན་ཆད་ཡིན་ཟིན་སོགས་པའི་ངང་དུ་དེང་སོགས་པའི་ཕྱི་ནང་དུ་ཆུ་ཆུང་ཀ་ཡིན། དེ་ཞུ་ལས་གོང་ས་མཆོག་ཆུང་བ་ག་དུ་ནི་དེ་འདྲའི་ཞུ་བ་དེ་འགྲེམས་སྟོན་བྱེད་ཀྱི་འདུག་ཅེས་ཟེར་རེད། 2019ལོ་ལ། མོ་ར་ཀོན་ཌི་ཤན་ཡག་པོ་འདུག་འདི་ཀེ་མེན་ཊོན་གྱི་དགོན་པ་ནང་ལ་ལུག་ལས་ཤག་ཨ་ནི་མཆོད་རྟེན་འདི་ནག་པོ་འདི་བ་བ་བྷ་ལེག་ཤིབ་རེད་ལ་ཟེར། བ་བ་བྷ་ལེག་ཤིབ་ནི་ག་རེ་ཧ་མ་སོང་། ཨ་ལེ་བ་བ་བྷ་ལེག་ཤིབ། ཨོ་དེ་ལ་འདི་གང་ཛ་ཟེར་འདི་གི། ཏང་ཚུ་ལ་ཡི་ལ་མི་སེ་མི་འདུག་ཀེ་མེན་ཊོན་ལ། ཀྱེ། དེ་ཀྱེ། In 300 meters, turn left onto Post Office Road. ཨ་སི་སྒོ་མ་གན་ལེ་ཤ། ཨན་དེ། མདུན་ལ་ནི། བྷ་སྐིན་རོ་བིན་ལ་ར་ཡེ། རོགས་པ་ཡིན་རོགས་ཤ་ཨན་དེ། ལ་སི་ཆུ་ནས་སྒོ་མ་གན་ལེ་དོ་ནི་ཆུ་ནས། ལ་སི་ང་མ་ད་ཁོ་ཚོར་ད་ང་ལྟ་གི་བཏང་སྟེ། ཁ་ཅིག་གིས། ཨོ་ཚང་མ་བྱས་འདུག་ཨ་ནི་མོ་རང་མིང་ད་ག་རེད། མོ་རང་མིང་ད་ག་རེད། ཨ་ནི་ངོ་ཤེས་ན་ཨ་ནི་ཁྱོད་ཚོ་གདོང་གདོང་གདོང་གཏིང་མི་འདུག་ཨ་ནི་མོ་རང་མིང་པད་མོ་རེད། ཨོ་མོ་ཆོ་ཆོ་པ་ཡོ་མོ་སུ་རེ་པུ་ཡ་མ་དོན་ཆོ་ཕི་མི་འདུག་སྟེ། चीटिंग करता है तू। མོ་སུ་རེ་པུ་འདི་རེད་ས། མོ་མོ་ཞིམ་པོ་མོ་མོ་ཞིམ་པོ་འདྲ་བཟོས་ཅ་ནི་ཞིམ་ཡོང་འདུག་ནི་ཐིག་ལེ་ཁོ་རང་གཉིས་རེད། འདི་སོན་ལ་བུ་སོན་ལ་བུ་རེད། ལ་བུ་ག་རེ་ཀི་མུ། ཁ་ཅིག་གི། ཨོ་དེ། ང་ཚོ་དེ་ནང་ལ་ནི་ཏུ་སི་ཙི་དེ་རེད། ཁ་ཅིག་དེ་ཙི་རེད། ལ་ཤེས་ཤི་དང་། རེད་དང་། ཅི་ནས། ལགས་སོ། ཇོ་མོ་ཆེན་པོ་གཏང་རྒྱུ། ཡ་ཨོ་ཁེ་ཨོ་ཁེ། ཁ་ཙོག་ལ་རྐུ་མ་ཙོག་རེད། ང་ཤོ། ང་ད་མཐོང་བྱས་མ་ར། ཨོ་དེ་སྟབས་མ་ལེགས་པ་ཞིག་ལ་ལོག་ཤི་སོང་། འོད་ཆེན་པོ་དེ་གི། ཡོད་ད་ཡོད་ག་བྱས། འོད་ཆེན་པོ་དེ་ག་རེ་གི་ཤིན་དེ། ང་ ང་ཚོ་དེ་འདྲ་དགོང་དག་ལ་ཟ་འདྲ་རེད་ནི། ད་ཁོ་རང་གཉིས་ནི་ཚུར་མི་འདུག་ཞིག་ནི་ད་ག་སོ་བ་སོ་བ་རེད་ཤག་ཡོ། ཨ་ནི་དེ་སྔོན་ད་ཁ་ལག་སྦྱིན་བདག་ཆེན་པོ་ནི་ཆུང་དེ་ཁོ་རང་རེད། ང་ཚོ་སོ་སོ་རུ་ལས་ཅིག་ཨེ་ཤེན་ཟ་ཁང་ཞིག་འདུག་ང་ཚོ་སླེབས་རེད། སོ་སོ་རུ། དེ་རིང་ད་ག་མོ་རང་ཨ་ནི་འདི་ག་རེ་ལ་ཨེགས་པི་རི་ཡན་སི་གསར་པ་ཅིག་ཕིལ་ལེ་རེད། རེད་མ་རེད་མ། ང་ཆེན་པོ་འདུག་ནོ། སོ་སོ་འདུག་སོ་འདུག་ད་དེ་ཚོ་ད་མ་རེད་ཤག་དེ་ལག་པ་སྤྲོད་རེད་རེད་སོ། འདི་ག་ནས་སྤྲོད་གནང་མ་སོང་ཨ་རེ། ཁ་པེན་སྤྲོད་རེད་ཤག་ད་མ་ལེན་ཡོད་ལ་ནི་ཁོ་ཚོ་ཡི་ལག་པ་སྤྲོད་ཅིག་དང་ནི། དེ་ཐུང་བ་ཞིག་སོ། ནི་ཁ་ལག་ང་འོ་ཐོན་མར་ཤོག་དེ་ཁ་ལག་ངས་གནས་ས་སོ་དེ་མ་ལེན། ཀོམ་པི་ལི་མེན་ཊི་དོ་ལེའོ་དང་ཁོ་ཚོ་གི་ཨིན་དུ་ས་ཁྲི་དུ་ཡུམ་ཆི་དོ་དང་བ་དམ་དོ་དང་ཁི་ར་དོ། ཁོ་རང་གི་ནི་མེ་ནུ་ལོ་རེད་སོ་སོ་རེད་ཞིག་མེ་ནུ། མིང་ད་གོ་མྱོང་མེད་དང་ཤི་མིང་ག་རེ་ཞུ་འདི། ཨ་རེ་ཡ། ཀིམ་ཅི་རེད་དང་། ཨོ་ཀེ། ཤིང་ཡོད་ཅོག་ལ། ཇ་པ་ནིས་ཀུ་ཟིན། བེན་ཏོ་ལ་ལ་ཞིམ་པོ་ཡོད་མེད་མང་པོ་ཆུ་ཆུ་ཞིག་མང་པོ་རེད། ཨ་རེ་མ་རེད། ཁོ་རང་གཉིས་ཕར་ང་བསྡད་ཤག་ཁ་ལག་ད་ང་འོ་ཙམ་མ་རེད། ཀོམ་པི་ལི་མེན་ཊི་མང་པོ་འདུག་ར། སུ་ཤི་ཟ་མ་ཀ། མིན་ལ། སུ་ཤི་ད་མིན་མ་རེད། ལོབ་སི་ཊར་ཟས་མི་གི། ཨོ་སི་ཐུ་གི་འོང་། ད་ཁྱེད་རང་མིང་གང་ཡིན་ན། ངའི་མིང་ལ་ཨ་ནི་བསྟན་འཛིན་དཔལ་མོ་ཡིན། ཨ་ནི་ངའི་ཞིག་ད་རིང་ཇུས་དེ་ག་ལ་ན་ཨ་ནི་ཝ་ཊར་མེ་ལོན་ཨའི་སི་ཊི་རེད། Next. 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 མགྱོགས་ལ་མགྱོགས་ལ་མགྱོགས་ལ། ད་ང་ཞིག་མགྱོགས་ལ་ད་ད། མགྱོགས་ལ་ཁ་ཅིག་ད། བླུ་བར་བླུ་བར། ངས་ད་ང་ཅིག་ཞིག་གི་ང་ད་ཨང་ཁོང་པོ་ལེན་པར་ཨང་གི་མིང་ད་ཡིན་ད། ངའི་མིང་ལ་རིག་དང་རེད། ད་རེས་ག་རེ་ང་ལ་ན་ངའི་ཝར་ཤིན་ཝར་ཏོ་ང་ཡིན། ཝར་ཏོ་ང་ཤ། ཨ་ནི་ཁྱེད་རང་ཁ་ཅིག་ངོ་ཌི་པེ་རེ་ཤན། ཡ་ལ་ཡོད་ཅིག་ད། ངའི་མིང་བསྟན་འཛིན་ཆོས་ལྡན། ཨ་ནི་ང་ཆུ་འདུག་གི། ཨ་ནི་ཁྱེད་རང་། ངའི་མིང་ལ་ཚང་མ་མཁྱེན་གསལ་རེད། ཨ་མའི་བུ་ཆུང་། ཨ་ནི་ཇུས་དེ་མིན་ཊི་ལེ་མོན་ཨའི་སི་ཊི་རེད། ཝའོ། ཚང་མ་དེ་ཇུས་ཊེ་སི་ཊི་ཅིག་ཏོ། འདི་ལས་སྐྱེས་པ་མི་ཚེ་ནང་བྱུང་མི་སྲིད། ཁ་ལོས་མི་ཚེ་ནང་བྱུང་མ་སྲིད་གི། ཁ་ལོས་ཀྱི་ད་ག་སོ་ཨ་སི་ཟེར་དེ་གི། རེད་ངས་ཀྱི་བྱུང་ཟེར་དེ་གི། ཧོཊ་པོཊ་རེད། རང་ད་ག་ཤ་སོང་མ་ར་ང་ཚོ་རེ་ཞིག་ང་རེད། རང་རེད་ཤག་གཟིམ་ས་གར་གི་འདིར་དང་། ཨ་ནི་རྒྱབ་ལ་ད་ག་ཤ་སོང་མ་རེད་དེ་ང་ཚོ་གི་ཁོང་། འདི་མིང་ག་རེ། ཏེམ་པུ་ར། ཏེམ་པུ་ར། པྲོན་ཏེམ་པུ་ར། ཉ། འདི་ཁོ་དོན་སྐྱེ་དེ་མ་ཚ་སི་ཏ་སི་ཏ། མེ་ཆུང་བཏང་གི། ད་ཆུ་ནས་འགོ་ཐོན་ད་ཡ། འདི་ག་རེ་དེ་མོ་ཡ། དེ་ང་ཚོ་ཚོན་སུ་རེད་རེ་ཞིག་ཧོཊ་པོཊ། No, no, stop it, no, scoop. དེ་ཉག་རེད་ད། ཨ་ནི་མི་ཞིམ་པོ་འདུག་འདི་ང་ཚོ་ན་མོ་ཊྲའི་ཞིམ་པོ། འདི་མ་ནི་ཕང་དང་། ཉུང་ཡོད་འདུག་ཞིག་འདུག་དེ། ང་ཚོ་ཤེཕ་ཆེན་པོ་སུ་ལབ་ན་དེ་རིང་ང་ཤེཕ་དེ་ནི་དཔལ་མོ་རང་རེད། ཀྱེ་ར་མེན་གཅིག་འགྲོ་སུ་མང་པོ་འདུག་ཆེས་ཀྱེ། ཀྱེ་བར་ཕིང་འདུག་ཀྱེ། ད་ཤི་དེ་ཁོ་རང་། གཞུག་གུ་དེ་ག་ནས་ཟེར་ཤི་ནས། ཟ་སྟངས་དོ་ཡོད་རེད་གཞུག་གུ་དེ་ལ། ཀྱེ་དེ་ད་དེ་རེད་རེད། ཁ་རེ་ཁམ་ས་མི་ད་རེད་ཁ་རེ། ཨོ་མ་ཨོ་མ་ཨོ་མ། ང་ཚོ་འདི་ལ་མ་རེད་ཀྱི་いただきますལས་འདི། ག་ན་감사합니다 ལ་さよならལ། ཞུ་ལས་ནི། ཨ་ཅག་ལགས་ཐུག་པ་ཧབ་ཅིག་སྤྲད་དང་། སི་པན་ཉུང་ཨེར་མ་མང་ཚ་ཅིག་རྒྱབ་ནས་སྤྲད་དང་། ཨ་ཅག་ལགས་ཐུག་པ་ཧབ་ཅིག་སྤྲད་དང་། སི་པན་ཉུང་ཨེར་མ་མང་ཤ་ཅིག་རྒྱབ་ནས་སྤྲད་དང་། ཨ་ཅག་ལགས་ཐུག་པ་ཧབ་ཅིག་སྤྲད་དང་། སི་པན་ཉུང་ཨེར་མ་མང་ཚ་ཅིག་རྒྱབ། ཁ་ཚང་བཟོ་རེད། Finish, finish. སུ་ནི་འོ་འདི་སྤྲད་དང་། སྒོར་མོ་གཅིག་ག་ཚོད་ག་ཚོད་མ་འགྲོ། 5000། 5000། 3000་གང་། 3400་གི་མ། ཨ་སི་ཐོབ་ན་ད་ག་3538་རེད། ཨ་བེ་དེ་ཕྱིན་ནས་ད། མ་ལ་རྒན་འདི་དུ་མ་ལ། Excuse me. ངོ་ལ་ས་ཡིན། Can I scan? Yeah. ཕྱིན་ནས་ད་སུ་བ་སུ་ངེད་ལ་སེང་སེང་གི excuse me ད་སུ་ལའོ་མ་ལེ་དུ་ཡིན་གོ། ང་ཚོ་ཁ་བཟོ་རེད་ད། ང་ཚོ་རེད་རེད། ཕྱིན་ནས་ཁོ་རང་དེ་རིང་སྦྱིན་བདག་ཆེན་པོ་རེད་ནས། མོ་ཚོ་ཕྱིན་ནས་བསྟན་དང་བིལ་ཞིག་བསྟན་དང་ཕྱིན་ནས། ང་ཚོ་རེད། 3538་རེད་ཤག་ཨ་མང་ཨ་མང་ཏོ། ཁ་ལག་ག་འདྲ་བྱུང་། ཨ་མི་ཚེ་ཆེན་པོ། ཁ་ལག་ག་འདྲ་བྱུང་སོང་། པར་དུ་བེད་དུ་རེ་ཡོད་ཉིན་མོ་དེ། ཁ་ལག་ག་འདྲ་ཞིམ་པོ་བྱུང་སོང་། A1། ཁ་ལག་ག་འདྲ་བྱུང་སོང་། ཁ་ལག་ཞིམ་པོ་དཔེ་བྱུང་སོང་། འདི་ག་ལ་དམིགས་བསལ་གྱི་ཀིམ་བབ་ཡོད། ཞིམ་པོ་བྱུང་སོང་། Yes. ཨ་ནི་ད་རིང་དྲན་པའི་སྦྱིན་བདག་ལ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། 감사합니다. 어디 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 어디. 감사합니다. ད་ང་ཚོ་པར་ཚང་མ་རྒྱག་རེད། པར་དུ་ད་སྐད་ད་དེ་རེད། ད་རིང་ཅིག་ད་ང་ཚོ་དེ་རང་རང་རེད་ས་རེད། ས་རེད། Thank you.